ང་ཚོ་མུ་མཐུད་ནས་ད་ལྟ་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ་ཟེར་གྱི་འབྲེལ་བ་འདི་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཡིན་པ་ཡིན་ཙང་། སླར་ཡང་སྐུ་ངོ་དྲུང་ཆེ་མཆོག་འདུག་སེ་གདན་འདྲེན་ཞུས་བྱས། འདིའི་ཐོག་ལ་ཡང་བཅར་འདྲི་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་གཟིགས་གནང་ཡོང་བ་ཞུ། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ཐུགས་རྗེ་ཆེ། ང་ད་ཡང་ད་ལྟ་དེ་ཡང་ཅིག་ད་ལྟའི་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ་ཟེར་དེའི་སྒང་ལ་ཡང་ཨ་ནི་མུ་མཐུད་ནས་བཅར་འདྲི་འདུག་ཞུ་ཆོག་པ་བྱེད། ད་ངས་བཅར་འདྲི་ཞུ་ཡག་གི་དོན་ཚན་འདི་གས་མ་སོང་། དང་པོ་འདི་ག་རེ་ཡིན་པ་ཞུས་པ་ཡིན་ན། ད་ང་རང་ཚོའི་མི་སུ་འདྲ་ཅིག་ཡིན་པ་ཡིན་ན་ལས་ནང་མི་མེད་པ་ཡོད་མ་རེད། ཡིན་ན་ནས་ང་རང་ཚོ་ཅིག་བགྲེས་སོང་ཟེར་དེ་ཞེ་པོ་ཅིག་གི་གལ་གནད་ཆེན་པོ་ཅིག་དང་། བགྲེས་སོང་གི་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདིའི་བྱས་རྗེས་དེ་གས་མ་སོང་ཆེན་པོ་ཞེ་པོ་ཅིག་ཡིན་བསྡད་མཁན་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ཡ་ང་ཚོ་ནང་མི་ཁ་ཤས་ནང་ཅིག་ལྟད་མོ་ར་འདུག་པ་ཡིན་པ་ཡིན་ནའི་ད་དུ་བ་ཅིག་ད་རེས་གལ་སྲིད་ཅིག་འཕྲུལ་ཆས་ཁག་ནས་བརྒྱུད་ཡོང་དུས་ནང་མི་ཅིག་གིས་ཅིག་བགྲེས་སོང་འདི་ལ་ཡ་ཅིག་སྡུག་ཐང་བཅད་ཡག་གི་རིགས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་ཅིག་བགྲེས་སོང་འདིའི་སེམས་ཁམས་ལ་ཡ་སྐྱོན་ཟེར་ནས་མི་འདུག་ཕམ་པ་ཟེར་ནས་མི་འདུག་དེ་འདྲས་ཅིག་ག་རེ་ག་རེ་ཡོང་གི་ཡོད་ན། དེ་འདྲས་བྱས་པ་ཡིན་ན་ཅིག་ཉེས་སྐྱོན་རེ་ཅིག་ཤུགས་ཆེན་པོ་ག་འདྲས་ཅིག་ཡོད་ན་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། ད་དེ་འདྲས་ཀྱི་སྤྱི་ཚོགས་ནང་ལ་ཅིག་སླེབས་ཡོང་གི་འདུག་བ། ད་དེ་ང་རང་ཤར་ཕྱོགས་ནང་ལོགས་ལ་དེ་ད་ང་ཚོ་བ་ཟེར་ན་མང་པོ་ཅིག་ཆགས་ཡོང་གི་ཡོད་རེད། ནུབ་ཕྱོགས་ལ་ད་ཁོ་རང་ང་ཚོ་མ་ཚང་གནའ་སྔ་མོ་ནས་ད་དུས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བ་ལ། རྩ་བའི་དེ་འདྲས་ཅིག་གནང་བསྡད་དུས་བ་ལ། བགྲེས་སོང་ཁོ་རའི་གི་སེམས་ཚོར་དང་བསམ་བློའི་ནང་ལོགས་ལ་དཀའ་ངལ་ཏན་ཏན་དུ་མ་ཅིག་ད་ཏན་ཏན་ཡོད་ཡོད་རེད་བསམ་གི་འདུག་ཡིན་ནའི་འདིའི་སྒང་ད་ངས་ཞེ་དྲག་བཤད་ཐུབ་ཀྱི་མ་རེད། སྤྱི་ཡོངས་ཀྱི་ད་ང་རང་ཚོའི་གི་ཁྱིམ་ཚང་ནང་ལ་འདི་འདྲས་ཅིག་གནང་དགོས་འདུག་བ་ལ། ང་ཚོ་གི་ཕངས་ཤོས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། སོ་སོའི་འོང་སའི་གི་ང་ཚོ་མ་ཟེར་ནས་ཆུ་མ་ཟེར་ན་ཆུ་གི་ཆུ་མགོ་དེ་ད་འདི་ལ་ནི་བཙོག་པོ་བཟོ་དགོས་རེད། འདི་ལ་ང་ཚོ་མ་ཟེར་མཐོང་ཆུང་བྱེད་དགོས་རེད། ད་དེ་ད་དཔེ་མི་སྲིད་ཡག་པོ་ཅིག་རྩ་བ་ཉིད་ནས་རེད་བསམ་བསམ་འདྲ་བོ་དྲན་གྱི་མི་འདུག་ད་ག་ནང་བཞིན་སྔས་མ་ཡིན་ན་ང་ཚོ་ནང་མི་ཡོངས་རྫོགས་འདྲ་བོ་ཅིག་ནང་མི་ཆེན་པོ་བྱས་བྱས་མཉམ་པོ་བསྡད་དུས་བ་ལ་ཁོ་ཚོགས་པ་ཁོ་རང་ལོགས་ཀ་ཆགས་ཀྱི་ཡོད་རེད། བྱེད་དུས་བ་ལ་ད་ལྟ་ཡིན་ནའི་ཤར་ཕྱོགས་ནང་ལོགས་ལ་འདིའི་གི་འགྲོ་སྟངས་འགྲོ་ལུགས་འདི་འགྲོ་བསྡད་ཀྱི་ཡོད་རེད། ད་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད་མ་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་དགོས་ཀྱི་རེད་བསམ་གྱི་འདུག་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་དཔེར་ན་ཆ་ནང་གཅིག་གི་ནང་ལོགས་ལ་མི་རྒན་པ་གཅིག་ཡོད་པ་ཡིན་ན། མི་རྒན་པ་དེ་ལོ་80 90སླེབས་ཀྱི་ཡོད་ན། ལོ་80 90གི་གང་ཅི་མ་ཡིན་ཉམས་མྱོང་ཅིག་སྤུངས་བྱས་མི་རྒན་ཆགས་རྒྱུ་ཅིག་རེད་མ་གཞི། དེ་དེ་རིང་ཁ་སང་སླེབས་རྒྱུ་ཅིག་དང་བསྡུར་ས་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་ཁ་ཤས་ཀྱིས་ནི་དེབ་ཀློག་ཡས་དང་ཡི་གེ་ཀློག་ཡས་དེ་འདྲ་ཤེས་ཚེ་ལ་ཨ་ནི་སློབ་སྦྱོང་ཡོད་པ་དང་ཨ་ནི་ཕར་ཕྱོགས་དེ་ཡི་གེ་ཀློག་ཤེས་ཀྱི་མེད་ན་སློབ་སྦྱོང་མེད་པ་དེ་ཡང་ནོར་འཁྱོག་རེད་བསམ། ཁོ་ཚོ་ཏན་ཏན་ཉམས་མྱོང་ཡོད་རེད། ཡོན་ཏན་ཡོད་རེད། དེ་ལས་ལྷག་སློབ་སྦྱོང་ལས་ལྷག་ཁོ་ཚོ་ལ་ཡོན་ཏན་ཡོད་རེད། དེ་འདྲ་ཡིན་དུས་བ་ལ་ད་དེང་སང་ང་ཚོ་གི་བགྲེས་སོང་འདི་ཚོ་ལ་མཐོང་ཆུང་བྱེད་ཡ་དང་ད་ག་ནང་བཞིན་ད་དེང་སང་ང་ཚོ་ཚོའི་སྤྱི་ཚོགས་ནང་ལ་སླེབས་ཀྱི་འདུག་སོ་སོའི་ཁྱིམ་ཡོད་རེད། ནང་ཡོད་རེད། ཡག་ཐག་ཆོད་ཡོད་རེད། དེ་ཕ་མ་དེ་ཚོ་རྒན་གསོ་ཁང་ནང་བླུགས་བཞག་ཡ་འདྲ་བོ་དང་དེ་ཚོ་སྤྲད་མཁན་ཟེར་ན་ཡག་པོ་རྩ་བ་ཉིད་ནས་རེད་བསམ་བསམ་འདྲ་བོ་དྲན་གྱི་མི་འདུག་འདི་ང་རང་ཚོའི་རིག་གཞུང་དང་རྦད་ཐ་དད་ཆགས་འགལ་འགྲོ་གི་འདུག་བསམ་བློ་བཏང་སྟངས་ཁོ་རང་ཐོག་ནས་དེ་འདྲ་ཡིན་དུས་ག་ལ་ཏན་ཏན་ཕ་མ་ཁོ་རང་ཚོ་ལ་ད་དཔེ་མི་སྲིད་ཀྱི་ང་ཚོ་མ་ཟད་སེམས་ནང་ལོགས་ལ་དཀའ་ངལ་ཅིག་ཡོད་རེད། འདིའི་ཚད་ཀྱི་མ་རེད། ད་དུང་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གཅིག་བྱས་ན་སོ་སོའི་ངོས་ནས་ཇི་བོ་བྱས་ཡིན་བསམ་གྱི་ཡོད་ཀྱི། ད་སྤྱི་ཚོགས་ནང་ལ་ཐ་ཤལ་ཐ་ཤལ་གྱི་མིའི་ནང་སླེབས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་བ་ལ་ད་འདི་ཚོ་རེད། ད་རེས་འདི་ནས་གསན་གཟིགས་གནང་མཁན་པཱ་ལགས་ཚོ་ཡིན་ནའི་རེད། ཨ་མ་ལགས་ཚོ་ཡིན་ནའི་རེད། ཨ་ནི་ཕྲུ་གུ་ཁྱེད་རང་ཚོ་ཡིན་ནའི་རེད། འདི་ཚོ་སྒང་ལ་ཨ་ནི་བསམ་ཤེས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་དུང་ནང་མི་གཅིག་ནང་ལོགས་ལ་ང་ཚོ་མ་ཟད་སློབ་སྦྱོང་ཡོད་མཁན་གྱི་ཕ་རྒན་ཅིག་ཡོད་ན་ཧ་ལམ་ཧ་ལམ་གཙུག་ལག་ཁང་གཅིག་གི་དཔེ་མཛོད་ཁང་གཅིག་ཡོད་པ་དེ་གཅིག་པ་གཅིག་རྐྱང་རེད་ད། དེ་ག་ཚོད་ཀྱི་རིན་ཐང་ཡོད་མཁན་གྱི་མི་རེད། ད་གལ་སྲིད་ཡི་གེ་འབྲི་ཀློག་ཤེས་ཀྱི་མེད་ན་མི་ཁོ་རང་གི་ཡོན་ཏན་འདི་གཅིག་སྤུངས་པ་འདྲ་བྱས་ན་ཧ་ལམ་ཧ་ལམ་ངས་ཟེར་ན་དཔེ་མཛོད་ཁང་གཅིག་རེད་བསམ་གྱི་འདུག་བྱེད་དུས་བ་ལ་ལྟ་སྟངས་དང་ལུགས་རིན་ཐང་སྦྱར་སྟངས་ཀྱི་ཐོག་ནས་ང་ཚོ་ལྟ་ཡ་ཡོད་རེད། ང་རང་ཚོའི་རིག་གཞུང་ཐོག་ནས་རིན་ཐང་འདུག་སེ་རྒྱག་གི་ཡོད་རེད། སོ་སོའི་རིག་གཞུང་དེ་སོ་སོས་བདག་གཉེར་བྱས་དང་གཅེས་སྤྲས་བྱས་དེ་དཔེ་གལ་ཆེན་པོ་རེད་བ། དེ་འདྲ་ཅིག་རེད་བསམ་གྱི་འདུག་གལ་སྲིད་ན་ལའང་། ད་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རེད། ཅིག་བགྲེས་སོང་རིགས་ག་འདྲས་ཡིན་པ་ཡིན་ནའི། ད་ཁོ་རང་ཅིག་དངོས་གནས་ཁོ་རང་ཅིག་བགྲེས་འགྲོ་ཡ་དེ་ག་འདྲས་ཅིག་བགྲེས་པ་རེད་ཟེར་ན། ད་ཉམས་མྱོང་མང་པོ་ཞེ་པོ་ཅིག་བརྒྱུད་ནས། ད་ཡིན་ནའི་ལས་ཅིག་བགྲེས་པའི་སྐབས་དེ་ལ་ཡ། ལུས་ཙམ་བགྲེས་པའི་མི་ཤུ་ནང་སེམས་དེ་རང་འཇགས་རེད་བ། བྱས་ཙང་ཚོར་སྣང་དེ་རྦད་དེ་ཤུགས་ཆེན་པོ་ཅིག་ཡོད་དུས། དམིགས་བསལ་དུ་ཕ་མ་བགྲེས་སོང་རྣམས་ལ་ཡ། ཅིག་གཞོན་པ་ཚོ་གིས་འདི་ལ་ཡ་ཅིག་ཞབས་ཞུ་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་དེ་འདྲ་ཡིན་དུས་ཙང་ལ་ཡ་ད་ང་སྐུ་ངོ་མཆོག་ལ་ཡ་ཅིག་དྲི་བ་དེ་གས་མ་སོང་ནས་གཉིས་པ་ཅིག་ཕུལ་ཡ་ཡོད། ད་དེ་གཉིས་པ་དེ་ག་རེ་ཡིན་པ་ཟེར་ན། ད་ཅིག་ཁ་སང་ང་ཚོ་དེ་ཕ་མ་སྤུ་གུའི་འབྲེལ་བ་སྐོར་ལ་ཡ་ དབུ་འཛུགས་ཞུས་ནས་བྱས་ནས་སྐུ་ངོ་གི་བཀའ་སློབ་མང་པོ་ཞེ་པོ་ཅིག་འདུག་ད་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་སོང་། དེ་ལས་ད་ད་ལྟ་ངས་འདུག་བལྟས་ཡོང་དུས་ཙང་ནས་ཡ། ཅིག་ག་རེ་ཟེར་དགོས་རེད། ང་ཚོས་ཅིག་ཕྲུ་གུའི་ཕ་མ་དང་ཕྲུ་གུའི་འབྲེལ་བ་གི་ཐད་ལ་མང་པོ་ཞིག་ཅིག་ག་རེ་ཟེར་དགོས་རེད། ང་ཚོས་ཅིག་ནོར་འཁྲུལ་དེ་ག་མ་ཤོར་མེད་དོ། ཡང་མིན་ན་ཕྲུ་གུའི་སྤྱོད་ལམ་དེ་ལེགས་པོ་ཅིག་གི་བཟོ་ཡག་ལ་ང་ཚོས་ཐབས་ལམ་རུ་དེ་ག་མ་བཟོ་ནས་ག་རེ་བརྒྱུད་དགོས་ཀྱི་ཡོད་ན་ཟེར། ད་དེ་ང་ད་དུང་ཐེ་ཚོམ་དེ་ག་མ་བཟོ་ནས་ཅིག་སླེབས་བསྡད་ཤག་དེ་ནས་དེའི་ཐོག་ནས་སྐུ་ངོས་ཅིག་བཀའ་ཞིག་གནང་། རྩ་བའི་ད་ལྟ་འདི་ནས་བཀའ་གནང་བ་ནང་བཞིན་ང་ཚོ་ད་ལྟ་བར་དུ་སྐད་ཆ་ཅིག་བཤད་བསྡད་རེད། ད་མང་པོ་ཅིག་ཡིན་ནའི་ད་ལྟ་ཡིན་ནའི་བབས་ས་དེ་གཅིག་སྒང་ལ་རང་འཇགས་བབས་ཀྱི་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་ངས་འདུག་ཟེར་འདུག་བ་ལ། ང་ཚོ་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། སྤུ་གུ་ལ་གཡོག་པོ་རྒྱུག་དུས་ག་ལ་ལམ་སང་ང་ཚོ་ག་པར་བབས་ཀྱི་ཡོད་རེད་ཟེར་ན། སྤྱོད་ལམ་འདི་སྒང་ལ་བབས་དགོས་རེད། སྤྱོད་ལམ་སྐད་ཆ་བཤད་དུས་ག་ལ་སྒོ་གསུམ་གྱི་སྤྱོད་ལམ་འདི་སྒང་ལ་བབས་དགོས་རེད། དེའི་ནང་ནས་ད་དུང་ཏོག་ཙམ་ང་ཚོ་མ་ཟེར་ན་ཚུར་ཉུང་འཕྲི་བྱས་པ་ཡིན་ན། ལུས་དང་ངག་གི་སྤྱོད་ལམ་འདི་སྒང་ལ་བབས་དགོས་རེད། གང་ཟེར་ཡིད་ལོགས་ཀ་ང་ཚོ་མཐོང་ཡ་མེད་དུས་ག་ལ་ལུས་དང་ངག་འདི་སྒང་ལ་བབས་དགོས་འདུག་ག་ལ། ང་ཚོའི་གི་ག་དུས་ལས་ཀ་བྱེད་ཀྱི་ཡོད་ནའི་བབས་ས་འདི་ལུས་དང་ངག་གི་སྤྱོད་ལམ་སྒང་ལ་བབས་དགོས་འདུག་དེ་འདྲའི་གནང་སྟངས་གནང་ལུགས་འདི་ང་ཚོའི་གི་ཉམས་ཞིབ་བྱས་བྱས་བསམ་བློ་བཏང་བྱས་ཕྲུ་གུ་མཉམ་པོ་ལ་གཤིབ་བྱས་འདུག་ལྟ་དུས་ག་ལ་ད་འདི་ནོར་སྐྱོན་ཞེ་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ཕ་མ་ཚོའི་ངོས་ནས་ག་འདྲས་གནང་དགོས་ཀྱི་འདུག་ཟེར་ན། སྤྱོད་ལམ་ཁོ་རའི་སྒང་ལ་ལམ་སང་མ་བབས་པ་བྱས་བྱས་འདི་རྒྱུ་རྐྱེན་ག་རེའི་ཐོག་ནས་འདི་སྤྱོད་ལམ་འདི་ཐོན་ཤག་དང་པོ་རྒྱུ་དང་རྐྱེན་སྒང་ལ་འགྲོ། ད་ག་ནང་བཞིན་རྒྱུ་དང་རྐྱེན་གཅིག་ཚར་གཅིག་ང་ཚོ་མ་ཟེར་ན་ཚད་བཅས་གཅིག་རྙེད་ཀྱི་ཡོད་ན། འདི་རྒྱུ་དང་རྐྱེན་འདི་གིས་སྤུ་གུ་འདི་གི་ལ་ང་ཚོ་མ་ཟེར་ན་སེམས་ཚོར་ག་རེ་སྤྲད་ཤག་སེམས་ཚོར་འདི་གིས་སྤུ་གུ་འདི་ལ་ག་རེ་སྤྲད་ཀྱི་རེད་ཟེར་ན་ཡིད་ཆེས་ཅིག་སྐྱེ་གི་རེད། ཡིད་ཆེས་ཅིག་སྤྲད་ཐུབ་པ་རེད། ཡིད་ཆེས་འདི་ནས་ཨ་ནི་སྤྱོད་ལམ་འདི་ཐོན་ཡོང་དགོས་རེད། དངོས་གནས་བྱས་ན། ད་ང་ཚོ་ད་ལྟ་ཕ་མ་རེད། དགེ་རྒན་རེད། ཨ་ནི་མང་ཚོགས་ངོས་ནས་འདུག་ལྟ་དུས་ལ། ཨ་ནི་སྤྱོད་ལམ་འདི་མོ་ཞིག་མཐོང་གི་ཡོད་མ་རེད། ཨ་ནི་སྤྱོད་ལམ་འདིའི་རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་མ་ད་རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱུ་དང་རྐྱེན་འདི་གི་ཤུགས་ཀྱིས་ཨ་ནི་སེམས་ཚོར་མང་པོ་ཞེ་པོ་ཅིག་འདུ་ཤེས་མང་པོ་ཞེ་པོ་ཅིག་སྐྱེ་ཡོང་གི་རེད། ད་ག་ནང་བཞིན་འདིའི་རྐྱེན་པས་ཨ་ནི་ང་ཚོ་མ་ཟེར་ན་ཅིག་དེ་འདྲའི་ཅིག་སླེབས་དུས་ལ་འདིའི་གི་རིམ་པ་འདི་ཚོ་འདྲ་ང་ཚོ་མ་ཟེར་ཆ་ཚང་ཅིག་ལ་ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན་ཏན་ཏན་ཡག་ག་ཡོད་རེད་བསམ་གི་འདུག་རྩ་བའི་ད་ལྟ་སྤྱོད་ལམ་སྒང་ལ་འདུག་བབས་བྱས་ཅིག་གཤེ་གཤེ་བཏང་གི་ཡོད་ན་ཉེས་རྡུང་བཏང་གི་ཡོད་ན་ཅིག་བྱེད་དུས་ལ་འགྱུར་ལྡོག་ཅིག་ད་འགྲོ་གི་རེད་དེ། ཡིན་ནའི་འདི་འགྱུར་ལྡོག་འདི་ཡང་དག་པ་འདི་མ་རེད། འདི་ཕུགས་རྒྱང་རིང་པོ་གི་ཕན་ཐོགས་གི་མ་རེད། ཕུགས་རྒྱང་རིང་པོ་སྤུ་གུ་གཅེས་སྐྱོང་བྱེད་ཡས་དང་ད་ལྟ་འདི་ནས་བཀའ་གནང་བ་ནང་བཞིན་སྤྱོད་ལམ་སྒང་ལ་ཅིག་བཤད་ཀྱི་ཡོད་ན་སྤྱོད་ལམ་འདི་ཡག་པོ་བཟོ་ཡས་ཡིན་ན་རྒྱུ་རྐྱེན་འདི་ལ་འགྲོ་དགོས་རེད། རྒྱུ་རྐྱེན་འདི་ལ་འགྲོ་ན་ང་ཚོ་སེམས་ཚོར་འདི་རྙེད་ཀྱི་རེད། སེམས་ཚོར་འདི་རྙེད་ན་ཁོའི་གི་དད་པ་ཡིད་ཆེས་ག་པར་བྱེད་ཀྱི་འདུག་དཔེར་ན་གྲོགས་པོ་ཅིག་ཆང་རག་བཏུང་བྱས་ཅིག་ཅིག་མ་མ་ཅིག་བྱེད་དགོས་ན་ད་འདི་ལ་ཁོ་དད་པ་ཡིད་ཆེས་ཅིག་ལྷ་ནང་བཞིན་གསོལ་གྱི་ཡོད་ན་ད་འདི་ལམ་སང་ཧ་གོ་གི་རེད་བ། རོགས་ག་འདྲས་ཅིག་མཉམ་པོ་འགྲོ་གི་འདུག་གྲོགས་ག་འདྲས་ཅིག་མཉམ་པོ་འགྲོ་གི་འདུག་དེ་འདྲས་ཡིན་དུས་བ་ལ་འདི་ཚོ་ཆ་ཚང་གི་རྒྱབ་ལྗོངས་ག་ཅིག་འདི་ལ་ང་ཚོས་གི་ག་དུས་ཡིན་ན་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད་བསམ། རྒྱབ་ལྗོངས་ག་ཅིག་འདི་དོ་སྣང་བྱས་བྱས་གཙང་མ་ཅིག་བཟོས་ཚར་དུས་བ་ལ་སྤྱོད་ལམ་རང་བཞིན་གྱི་འགྱུར་བ་ཐེབས་ཚར། དེ་འདྲ་ཡིན་དུས་བ་ལ་ཕ་མ་ཚོའི་ངོས་ནས་གནང་སྟངས་གནང་ལུགས་དེ་འདུག་གནང་ཐུབ་ན་ཏོག་ཙམ་དཀའ་ལས་ཡོང་གི་རེད། ཏོག་ཙམ་དུས་ཚོད་འགོར་གི་རེད་དེ། ཡིན་ནའི་ང་ཚོའི་འབྲས་བུ་དེ་བཟང་ང་ཡོང་གི་རེད། ཕུགས་གཙང་ང་ཡོང་གི་རེད་བསམ་གི་འདུག་ད་འོ་འདི་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ལགས་འོང་། ད་ད་ལྟ་སྐུ་ངོ་གི་གསུང་ཕྱོགས་ཐད་ལ་བལྟས་དུས་ངས་ཐེ་ཚོམ་འདི་ཕྲན་བུ་ཅིག་བི་གའི་དོགས་པ་འདི་ག་མ་སངས་སོང་། ཅིག་ག་རེ་ཡིན་པ་ཡིན་ནའི་ལས། གནས་ཚུལ་འདི་ག་མ་ག་རེ་ལྷག་ཡོང་གི་ཡོད་རེད། སྤུ་གུ་འདི་སྤྱོད་ལམ་འདི་ག་མ་ག་རེ་བསྟན་ཡོང་གི་ཡོད་རེད། འདིའི་རྒྱབ་ལྗོངས་འདི་འཚོལ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ལགས་སོ་ལགས་སོ། ད་ང་ད་ལྟ་དྲི་བ་གསུམ་པ་ཞུ་ཡ་རེད་སྐུ་ངོ་། ལགས་ལགས། དེ་གང་ཡིན་པ་ཞུས་པ་ཡིན་ན་ད་ལྟ་འདི་ཡིན། ད་ང་རང་ཚོ་སུ་དང་སུ་ཡིན་ནའི་ཡིན་ད་ཡིན་གྱི་རེད། སྤུ་གུ་ལ་བྱམས་པོ་བྱེད་དགོས་ཀྱི་ཡོད་ཀྱི་རེད། ད་ཡིན་ནའི་ལས་སྤུ་གུ་གཅིག་བྱམས་དྲགས་པ་ཟེར་ཞོར་བ། ལགས་འོང་། འདི་ག་མ་སོང་ནས་ག་རེ་ཡོང་གི་ཡོད་ན་ཟེར་ནས་ད་འདི་ངས་འདི་སྐུ་ངོ་ལ་བཀའ་འདྲི་ཞུ་ཡ་ཡིན་ནོ། ད་འདི་ད་ལྟ་འདི་ནས་རྒན་ལགས་ཀྱིས་ཚིག་དཔེ་ཡག་པོ་ཅིག་གནང་སོང་། བྱམས་དྲགས་ཡས། ད་དེང་སང་དུས་ཚོད་ལ་ད་བྱམས་དྲགས་ཡས་ད་མི་འདུག་དངོས་གནས་ཕ་མ་ཚོས་ཡག་པོ་བྱེད་ཀྱི་ཡོད་ན་བསམ་བསམ་པའི་དོགས་པ་སྐྱེ་གི་འདུག་དངོས་གནས་དྲང་པོ་ཞུ་བ་ཡིན་ན། ཇི་ལྟ་བ་ལ་བྱམས་དྲགས་ཡས་དེ་འདྲ་ད་གང་མི་འདུག་རྩ་བའི་འདི་ནས་རྒན་དྲི་བ་གནང་བ་དེ་དཔེ་མི་སྲིད་ཡག་པོ་རེད། ད་ནི་འདི་ནས་གསུངས་འདུག་ལ་བྱམས་དྲགས་ན་ང་ཚོ་ཅིག་སྐྱོན་ཡོང་གི་མ་རེད་པས་ཟེར་འདུག་ག་ལ། ཏན་ཏན་རེད། ག་དུས་ཡིན་ནའི་ཕ་མའི་ངོས་ནས་ངས་ཁ་ཚིག་འདི་བ་ལ་ཞུ་ཡ་བྱུང་། དཔེར་ན་བུ་གཅིག་དང་བུ་མོ་གཅིག་ཡོད་ན་ལྟ་སྟངས་དེ་ཉེ་རིང་མེད་པའི་ཐོག་ནས་འདུག་ལྟ་དགོས་རེད་ཟེར། མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ཅིག་སྤུ་གུ་ལ་ལྟ་དུས་ཡིན་ནའི་འདུག་ལྟ་དགོས་རེད་ཟེར་བ་ནང་བཞིན། ད་ལྟ་དེའི་དྲི་བ་གནང་དུས་ག་ལ་བྱམས་དྲགས་ཡ་དེ་འདྲའི་གི་བཀའ་མོལ་གནང་དུས་ག་ལ་བྱམས་དྲགས་ན་ཏན་ཏན་སྐྱོན་ཡོང་གི་རེད། བྱམས་དྲགས་ཡ་ད་དེང་སང་ས་གོ་ར་མི་འདུག་དངོས་གནས་གོ་ར་ཕ་མ་གོ་ར་དུས་ཚོད་ཡོད་མ་རེད། བྱམས་དྲགས་ཡ་ཅིག་ད་ག་བ་ཡོད་རེད། དྲང་པོ་ཤོད་ན། དུས་ཚོད་ཐུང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 ་ཅིག་བཏང་གི་ཡོད་ནའི་དེ་ཁོ་ཆ་ཚང་པོ་ཅིག་གང་ཡང་ཡོད་མ་རེད། ཡག་པོ་ཟེར་གང་ཡང་ཡོད་མ་རེད། བྱེད་དུས་བྱམས་དྲགས་ཡག་གི་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ད་མི་འདུག་སྟེ། རེད། ད་རེས་དེ་ནས་དྲི་བ་གནང་དུས་སྒང་ལ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་བྱེད་དུས་སྒང་ལ་ང་ཚོས་ག་དུས་ཡིན་ན་སྤུ་གུ་དེ་ཚོ་འདྲ་ལྟ་དུས་སྒང་ལ་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ལ་མཐའ་གཉིས་སུ་མ་ལྷུང་བའི་ལབ་དུས་ལ་ང་ཚོ་ལམ་དབུ་མ་དེ་བརྒྱུད་ནས་འགྲོ་དགོས་རེད། ལམ་དབུ་མ་བརྒྱུད་ནས་འགྲོ་དུས་ལ་ད་ང་ཚོས་མཐུན་རྐྱེན་ཅིག་སྦྱར་གྱི་ཡོད་ནའི་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་སྦྱར་དགོས། ད་ག་ནས་བཤད་བཀའ་མོལ་ཅིག་གནང་གི་ཡོད་ནའི་བཀའ་མོལ་གནང་སྟངས་གནང་ལུགས་དེ་ཚོ་དེ་སོ་སོའི་རིག་གཞུང་གི་མཐའ་ནས་མ་བརྒལ་བ་ཅིག་མིའི་གི་ང་ཚོ་མ་ཚད་སྤྱོད་ཚུལ་ངན་པའི་གི་མཐའ་ནས་མ་བརྒལ་བ་དེ་ཚོ་ཆ་ཚང་ཅིག་ཐོག་ནས་ང་ཚོ་མ་ཚད་ནས་གསོ་སྐྱོང་བྱས་པ་ཡིན་ན་ཨ་ནི་ཏན་ཏན་དེ་ཙམ་གྱི་དུས་ཚོད་རག་གི་ཡོད་མ་རེད། དེང་སང་དུས་ཚོད་ལ་དངོས་གནས་ཡིན། ཡིན་ནའི་དེ་འདྲའི་བྱས་ནས་ཕྱིན་པ་ཡིན་ན་སྤུ་གུ་དེའི་འཚར་ལོངས་དེ་ལ་ཏན་ཏན་རན་པོ་ཅིག་དང་འཚམ་པོ་ཅིག་དང་ཏན་ཏན་འོང་གི་རེད་བསམ་གྱི་འདུག་དེ་འདྲའི་ཅིག་གནང་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་བསམ། ད་བྱམས་དྲགས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་དེང་སང་ཤུགས་པོ་ཅིག་ང་ཚོ་ཅིག་ཡག་པོ་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ཨ་ནི་མཐུན་རྐྱེན་མང་པོ་ཞེ་པོ་ཅིག་དགོས་མཁོ་མེད་ནའི་རྩ་བ་ཉིད་ནས་མེད་ནའི་མང་པོ་ཞེ་པོ་ཅིག་སྤུ་གུ་ལ་སྦྱར་བྱས་དེ་འདྲ་ཅིག་བྱེད་ཀྱི་འདུག་ད་དེ་ཚོ་སྤྲད་ངེས་ཟེར་ན་བྱམས་དྲགས་ད་གས་མ་རེད་དེ། ཨ་ནི་ཕ་མ་ཁོ་རའི་གི་བྱེད་སྟངས་ནོར་འགྲོ་གི་ཡོད་རེད་བསམ་གྱི་འདུག་དྲང་པོ་ཞུ་བ་ཡིན་ན་ད་དེང་སང་ང་ཚོ་ཏོག་ཙམ་ཅིག་གནས་སྟངས་དྲག་ཏུ་ཕྱིན་ཡོད་རེད། དཔལ་འབྱོར་བཟང་དུ་ཕྱིན་ཡོད་རེད། དེ་འདྲའི་སྐབས་ལ་ཅིག་སྤུ་གུ་འདི་ལ་ག་རེ་དགོས་ཀྱི་ཡོད་ན་སྤྲད་ཤག་ཤག་བྱེད་ཤག་ཤག་ད་འདི་ཡང་གཅིག་བྱས་ན་ད་ལྟ་འདི་བྱམས་དྲགས་ཟེར་ཡ་དེ་འདི་གསུང་གི་མེད་ན་བསམ་གྱི་འདུག་དེ་འདྲ་ཡིན་ན་འདི་མཐའ་གཅིག་ཏུ་ནོར་གྱི་ཡོད་རེད། མཐའ་གཅིག་ཏུ་ནོར་གྱི་ཡོད་རེད། དཔེར་ན་ཆ་བཞག་ན་སྤུ་གུ་འདི་ལ་དགོས་མཁོ་ག་རེ་ག་རེ་འདུག་དགོས་མཁོ་འདི་ཁོ་རའི་དགོས་མཁོ་ཡིན་མིན་སྤུ་གུ་འདིས་ཤེས་ཐུབ་པ་བཟོ་ཡ་དེ་ཕ་མའི་ལས་འགན་རེད། མཐུན་རྐྱེན་ཅིག་བྱ་གི་ཡོད་ན་མཐུན་རྐྱེན་གྱི་ངོ་བོ་ལ་འགྲོ་ཐུབ་ཡ་ཅིག་ཨ་ནི་ཕ་མས་བྱ་དགོས་ཀྱི་རེད། གང་དགོས་ལབ་པ་འདི་སྤྲད་ཤག་ཤག་བྱེད་ཤག་ཤག་བྱས་པ་ཡིན་ན་སྤུ་གུ་ལ་སྤུ་གུ་གི་འཚར་ལོངས་ལ་ག་རེ་ཡོད་རེད་ཟེར་ན། འདི་དགོས་མཁོ་འདི་གི་ང་ཚོ་མ་ཟེར་ན་རིན་ཐང་འདི་ཤེས་ཀྱི་མ་རེད། དགོས་མཁོ་འདི་གི་ང་ཚོ་མ་ཟེར་ན་ག་འདྲས་ག་འདྲས་འོང་གི་ཡོད་མེད། འདི་དངོས་ཡོད་གནས་ཚུལ་ག་རེ་ཡོད་མེད་འདི་ཡང་ཏག་ཏག་ཅིག་ཤེས་ཀྱི་མ་རེད། བྱེད་དུས་ལ་གལ་ཆེ་ཤོས་ང་ཚོ་ཕྲུ་གུ་ལ་མཐུན་རྐྱེན་ཅིག་བྱ་དུས་དང་པོ་ང་ཚོ་ག་རེ་ངོ་སྤྲོད་བྱེད་དགོས་རེད་ཟེར་ན། མཐུན་རྐྱེན་གྱི་རིན་ཐང་འདི་ཤེས་དགོས་རེད། རིན་ཐང་འདི་སྤུ་གུ་འཚར་ལོངས་མཉམ་པོ་ལ་འགྲོ་དགོས་ཀྱི་རེད། བྱེད་དུས་ལ་ང་ཚོ་གང་དགོས་ཟེར་ཡ་དེ་སྤྲད་བཞག་དུས་ལ་རིན་ཐང་འདི་རྩ་བ་ཉིད་ནས་ཨ་ནི་ང་ཚོ་མ་ཟེར་ཁོ་ཚོས་མ་ཤེས་དུས་རྗེས་མ་ཁོ་ཚོ་ཕ་མ་ཆགས་དུས་ལ་ཕ་མ་ཆ་ཚང་པོ་ཅིག་དང་ཨ་ནི་བཟང་པོ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ཚོ་འདྲའི་གནད་འགག་ཡོད་རེད་བསམ་གྱི་འདུག་ལགས་འོང་། ད་ལྟ་སྐུ་ངོས་བཀའ་གནང་བ་བཞིན་ཤིང་རེད། ད་ད་ལྟ་ཕ་མའི་ངོས་ནས་སྤུ་གུ་ལ་ཡ་ཅིག་མཐུན་རྐྱེན་སྒྲུབ་པའི་སྐབས་དེ་ལ་ཡ་མཐུན་རྐྱེན་དུ་མཐུན་རྐྱེན་དུ་འགྲོ་ཐུབ་པ་ཅིག་དང་། མཐུན་རྐྱེན་སྦྱར་བ་ནང་བཞིན་གྱི་སྤུ་གུ་གི་ཅིག་མཐུན་རྐྱེན་དེ་གི་རིན་ཐང་ངོ་འཕྲོད་ཐུབ་པ་ཅིག་ཡོང་ཤེས་ན་དཔེ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་ས་རེད་བ། ལགས་སོ། ཐུགས་རྗེ་གནང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་ང་རང་ཚོའི་ད་ལྟ་དེ་ཕ་མ་དང་སྤུ་གུའི་བར་གྱི་འབྲེལ་བ་ཟེར་ཅིག་གི་ཚན་པ་བདུན་པ་འདི་གི་ཨ་ནི་ཅིག་བཅར་འདྲི་ཞུ་ཡ་གནས་སྐབས་དེ་བཞག་ཡིན་པས་ན། རྣམ་པ་ལྷན་རྒྱས་སླར་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།